ཕལ་ཆེར་མཇུག་སྒྲིལ་ཤག་རྩེད་འགྲན་འདི་མཇུག་སྒྲིལ་རེད། ད་བྱ་དགའ་གསོལ་རས་ཀྱི་ལས་རིམ་འདི་འགྲོ་ཡ་ཡིན་དུས། ཨ་ནི་ཕར་ཚུར་མཐུན་སྒྲིལ་གྱི་ཨ་ནི་ཕར་ཚུར་འདི་གའི་མཛའ་བརྩེ་འདི་གནང་བ་འདི་དཔེ་གཟི་བརྗིད་ཅིག་དང་། མིག་དཔེ་ཡག་པོ་གཞོན་སྐྱེས་དང་སྤྱི་ཚོགས་ཁོ་རང་ནང་ལོགས་དེ་འདྲའི་ཡག་པོ་ཞིག་གནས་སྟངས་ཅིག་གང་འདུག་ད་མཇུག་སྒྲིལ་འགྲོ་གི་རེད། མཛའ་ཞིང་འཚམས་པའི་ཐོག་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་ད་ད་ལན་ཀོ་ནི་ཧྥ་བུད་མེད་རྐང་རྩེད་སྤོ་ལོའི་གཟེངས་རྟགས་ཀྱི་རྩེད་འགྲན་མཐའ་མ་དེ་ཨ་ནི་རྒྱལ་ཁའི་ངང་ནས་ད་གྲོལ་འགྲོ་ཡོད་རེད། ཅེས་ཚང་མ་ལ་དཔེ་དགའ་བོ་བྱེད་ཀྱི་ཁོང་རྣམ་པ་ཐག་རིང་པོ་ཞིག་བཞུགས་ཐུབ་ཡོད། ཡག་པོ་རྩེས་སོང་། ཨ་ནི་ལོ་ཆུང་ཆུང་པ་གི་ནི་རྩེད་མོ་དཔེ་ཡག་པོ་རྩེས་སོང་། བོད་པའི་གི་མིང་དེ་ད་རེས་འཛམ་གླིང་རྒྱལ་སྤྱི་ནང་ལ་ད་ཕལ་ཆེར་འཛམ་གླིང་རྒྱལ་སྤྱི་ཁོ་རང་ནང་ལ་ད་དེ་འགྲོ་གི་རེད། ཀོ་ནི་ཧྥ་ཝོལ་ཀབ་ཡིན་དུས། བོད་པའི་གི་རྒྱལ་དར་གི་སྟོད་གོས་དེ་གོན་ནས་རྩེ་དུས་ཙམ་པ་ལ་གཟི་བརྗིད་མ་འདྲ་བ་འདི་གཟིགས་དང་། ང་རང་ཚོའི་རྒྱབ་སྐྱོར་བ་དེ་དུས་རྒྱལ་དར་བསྣམས་དུས་ཕེབས་བསྡད་ཡོད་རེད། རྩེད་འགྲན་ག་འདྲས་བྱས་ནས་རེད། ཁོ་རང་དུས་ཕེབས་བསྡད་མཁན་ཞིག་རེད། ཐག་རིང་པོ་ག་བ་ཡོད་ནས། ད་རེས་ང་ཚོས་ཀྱི་གོལ་གཅིག་བླུག་ཐུབ་མེད་པའི་གི་ཁོ་རང་ཚོ་ད་སེ་ལེ་བྷེ་རེཊ་དེ་ད་བྱེད་ཡ་རང་རེད། སེ་ལེ་བྷེ་རེཊ་ང་ཚོའི་གི་རྒྱལ་ཁབ་ཅིག་གི་མིང་འཁྱེར་ནས་ད་དེ་རྩེད་འགྲན་རྩེ་ཡིན་དུས། ཕྱི་རྒྱལ་རྒྱལ་ཁབ་ཀྱི་རྩེད་འགྲན་པ་མཉམ་དུ་དེ་ང་རང་ཚོའི་རྒྱལ་ཁབ་རྒྱལ་དར་བསྣམས་ལ་ཆ་རེད་དེ་ཁོ་ཆར་དགོས་ཀྱི་ཡོད་རེད། ཡང་ད་རེས་གོལ་གཅིག་གཉིས་ཤིག་བླུགས་ནས་ནི་ཡང་ཆར་ན་དེ་ལས་ཀྱི་བྲོ་བ་ཆེ་དང་སྐྱིད་པ་ཞིག་ཡོང་ཡ་དེ་གསལ་པོ་གསལ་རྐྱང་རེད། ཡིན་ནའི་ད་ཁོ་རང་ཚོ་མཐུན་སྒྲིལ་དང་མཛའ་བརྩེའི་ཐོག་ནས་མཇུག་སྒྲིལ་བ་དེ་གཟི་བརྗིད་ཞིག་རེད། ད་ད་ཅི་ངོ་དེ་ཤོར་ནས་བྱ་དགའ་གསོལ་རས་ཅེམ་པི་ཡན་ཤིབ་ད་ཡོད་པ་རེད། ད་ག་ནང་བཞིན་གྱི་ཨིན་ཌི་བི་ཇུ་ཨལ་ད་ཅིག་སྒེར་སོ་སོ་གི་ཅིག་རྩེད་འགྲན་རྩེ་ཕུད་ལ་ད་ག་ནང་བཞིན་གྱི། ད་ཡ། ད་ཅིག་ཡར་རྒྱས་འགྲོ་བཞིན་པའི་རྩེད་འགྲན། ཨིན་ཇི་ནང་ཨེ་མར་ཇིང་ཅིག་གསུང་གི་འདུག Player of the Tournament ད་དེ་ཚོ་གི་ད་ཕལ་ཆེར་གནང་ཡ་གི་ཕལ་ཆེར་འཆར་གཞི་ནང་ཡོད་ཀྱི་རེད། ཞུ་ཐུབ་ཀྱི་མི་འདུག་ད་ཡིན་ནའི་བྱ་དགའ་གསོལ་རས་ཀྱི་ལེའུ་དེ་ད་འགྲོ་ཡ་ཡིན་དུས་ཚང་མ་ལྷོད་ལྷོད་ཅིག་གཟིགས་རོགས་གནང་། རྩེད་འགྲན་མཇུག་སྒྲིལ་ཡོད་རེད། དེ་ནས་ཁོ་རང་ཚོ་གི་དེ་ཚང་མ་ལོག་གི་ད་ཅིག་མཐུན་སྒྲིལ་དང་རྡོག་རྩ་གཅིག་སྒྲིལ་གྱི་ཨ་ནི་ཨོ་ཌི་ཡེན་སི་སླེབས་རྒྱུ་ཚང་མ་ལ་ད་ད་རེས་གོལ་བླུག་ཐུབ་མ་སོང་། དེ་ནས་ཁྱེད་རང་ཚོ་ང་རྒྱབ་སྐྱོར་བྱེད་ག་སླེབས་པ་དེ་དགའ་པོ་བྱུང་། ཐུགས་རྗེ་གནང་། འདུག་ཁོ་རང་ཚོ་གི་འདུག་འདུག་ཁོ་རང་ཚོ་གི་འདུག་དགའ་ཞིང་སྤྲོ་བའི་ངང་ནས་འདུག་མི་མང་ཚང་མ་ལ་ཐུགས་རྗེ་ཆེ་གནང་། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ག་སླེབས་པ་གི་ང་ཚོ་བད་ཁོ་རང་འདོད་པ་ཁེངས་སོང་ད། ཁོ་རང་ཚོ་ངོས་ནས་ཧུར་ཐག་པ་ཐག་བརྩེ་བ་དེ་གསལ་པོ་གསལ་རྐྱང་རེད། ཡིན་ནའི་ཚང་མ་ང་རང་ཚོ་གི་མ་འོངས་པའི་སོན་རྩ་ཟེར་ནའི་རེད། གཞོན་སྐྱེས་ཆ་ཚང་ཞིག་འདུག་དེ་སླེབས་ཡོད་རེད། ཁ་ཤས་སློབ་གྲྭ་རེད། ཁ་ཤས་མཐོ་སློབ་ཡིན་ཟེར་གི་རེད། ཁ་ཤས་ད་ཅིག་བལ་ཡུལ་ནས་རེད། ག་བ་ག་ས་ནས་ད་ཅིག་རྒྱ་གར་ས་ཆ་ཁ་ཚང་བལ་ཡུལ་ནས་ག་བ་ག་ས་ནས་འདུག་སླེབས་ཡོད་རེད། སྙིང་རྗེ། རྩེ་ཕུད་རྩེ་ཕུད། ཨ་མདོའི་སྐད་འདི་ནང་ལ་དམ་ཡ་དེ་འདྲ་ཨ་མདོའི་ལྷག་བསྡད་པ་དེ་ཡོད་སྲིད་ཀྱི་རེད། ཡག་པོ་དེ་འདྲ། ཡིན་ན་མ་འོངས་པ་ལ་ག་ལེ་ག་ལེ་ག་ལེ་བྱས་ནས་བོད་པའི་ཊིམ་འདི་ཡག་པོ་ཆགས་ཡག་གི་རེ་བ་ཆེན་པོ་ཞིག་འདུག་ཚང་མས་ཀྱི་ད་རེས་ཉམས་མྱོང་ཞིག་བསགས། དེ་ད་ད་ག་རྩེད་མོ་ལ་དེ་ད་ག་སེ་མ་རེད། ད་དེ་གལ་ཆེན་པོ་རེད། ད་ཡག་པོ་རྩེ་དགོས་འདུག་ལབ་ཅིག་ཁོང་ཚོ་ལ་ཕལ་ཆེར་ཚོར་བ་སླེབས་ཡོད་རེད། ཨ་ནི་གཟི་བརྗིད་རེད། ཁོ་རང་ཚོ་གི་ད་ད་ལན་འཛམ་གླིང་ཁོ་རང་ནང་ལ་དེ་བོད་པའི་གི་རྩེད་འགྲན་པ་དེ་འགྲོ་གི་ཡོད་དུས་ཨ་ནི་ཁོང་ཚོའི་ཁ་ལ་ལག་པ་ལ་རྒྱལ་དར་འཁྱེར། ཨ་ནི་སེམས་ལ་ཆོད་སེམས་བརྟན་པོ་ངང་ནས་དེ་སྐོར་ར་རྒྱག་འགྲོ་དུས་འདི་གཟི་བརྗིད་རེད། དེ་ཚང་མས་ཀྱི་དཔེ་མ་སྲིད་དེ་བྱེད་ཀྱི་འདུག་ད་དེ་གི་སྐལ་བ་བཟང་པོ་ཅིག་རེད། འདུག་ལྟ་དུས་བོད་རང་བཙན་མགྱོགས་པོ་ཐོབ་པའི་རེ་བ་ཡོད་རྒྱུ་འདྲ་བོ་ཅིག་མཐོང་གི་འདུག་ འདི་ཚོ་པུ་ར་རྟགས་མཚན་ཅིག་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་ད་བྱ་དགའ་གསོལ་རས་ཀྱི་གསོལ་རས་ཀྱི་ད་ལས་རིམ་འདི་འགོ་བཙུགས་ཡིན་དུས། ད་ད་རེས་མཇུག་སྒྲིལ་གྱི་འདི་ཡིན་དུས་ཙམ་པ་ལ་ཨ་ནི་བྱ་དགའ་གསོལ་རས་བྱས་ལ་གཞས་ཞབས་བྲོ་གི་ཕལ་ཆེར་ཡོད་མདོག་ཁ་པོ་རེད། ཨ་ནི་འབར་རྫས་ཀྱི་འབར་རྫས་ད་ཅིག་དུས་དགའ་སྤྲོའི་གི་འབར་རྫས་དེ་འདྲའི་དེ་གི་གཅིག་གཉིས་ཅིག་གི་སྤར་ཡ་ཡིན་གྱི་རེད། དེ་གའི་དེ་དག་ཅིག་གི་འཛམ་བུ་གླིང་ཁོ་རང་སྤྱི་ཡོངས་ཀྱི་འགྲོ་སྟངས་རེད། རྩེད་མོ་དེ་གའི་དེ་ཆ་ཚང་ཅིག་གྲུབ་ཚར་སོང་ན། འདི་འདྲའི་ཅིག་གི་ད་ཅིག་ཅེམ་པིན་ཤིབ་ལ་ཨ་ནི་བྱ་དགའ་གནང་། རྩེ་ཕུད་དེ་ལ། འདིའི་རྗེས་ལ་ཨ་ནི་ཅིག་གི་མེ་ཏོག་གི་ཆར་པ་བབས་ནའི་རེད། ཤོག་སྦག་གི་ཡ་ཅིག་གི་མཛེས་རྒྱན་དེ་འདྲའི་གི་སྟོན་ནའི་རེད། ད་ག་རེ་ནས་ཅིག་འགྲོ་སྟངས་ཡོད་རེད། ད་འདི་ཕལ་ཆེར་ཡང་ད་འགྲོ་ཡ་རེད། ད་འདི་སྒོར་གཞས་སྐྱོན་ད་འདི་ཨིན་ཇི་དང་མཉམ་དུ་ཡིན་ས་རེད། ད་འདི་དངོས་གནས་ང་རང་སྔོན་ནས་དེ་བསམ་བསྡད་ཡོད། ཕལ་ཆེར་དེ་ཕལ་ཆེར་ཆགས་སོང་དེ། ང་རང་གི་བསམ་དོན་དེ་འདྲས་ཅིག་བྱུང་ན་བསམ་བསྡད་ཡོད་པ། གཞུང་བྱེད་དགོས་རེད་པ། ད་ལྟ་སབ་མིག་ཨོ་ད་དེ་ད་འཁྲུག་པོ་འཁྲབ་སོང་། ཚང་མ་མཉམ་ཞུགས་རང་རེད། མཉམ་ཞུགས་རེད། ཁོ་རང་ཚོ་སྐྱིད་པོ་བྱེད་ཀྱི་འདུག་ད་ཁོ་རང་ཚོ་ཐག་རིང་པོ་ཞིག་སླེབས། ཨ་ནི་དེ་ང་ཚོའི་གི་གྲ་སྒྲིག་དང་གང་ཅིའི་ཐོག་ནས་ཅིག་གི་གང་ཐུབ་ཐུབ་ཅིག་བྱས་ཡོད་པ་དེ་ཁོ་རང་ཚོས་མཐོང་ཡོད་དུས་ཁོ་རང་ཚོ་དངོས་གནས་དགའ་པོ་ཞེ་པོ་བྱེད་ཀྱི་འདུག་གཟིགས་དང་། གཅིག་པ་གཅིག་རྐྱང་དྲངས། ཁོ་རང་ཚོ་གི་ད་དེ་དྲན་རྟེན་ཆགས་བསྡད་པ་རེད། ང་ཚོ་ལ་དངོས་གནས་ཧ་ལས་པའི་གི་དགའ་ཚོར་སྐྱེ་ཡ་གི་གནས་སྟངས་ཅིག་ཆགས་ཡོད་པ་དེ་གསལ་པོ་རེད། ད་ལྟ་བྱ་དགའ་གསོལ་རས་ཀྱི་ད་ལས་རིམ་ཞིག་ནས་ཚར་རྒྱུ་རེད། ཡིན་ནའི་འདི་སྔོན་ལ་ད་ཁོ་རང་ཚོ་གི་འདི་འདྲའི་ཅིག་གི་དགའ་ཚོར་གྱི་ནི་སྐྱིད་པོ་ཞེ་པོ་ཞིག་དེ་ཁོ་རང་དེ་ང་དང་ང་རང་ཀོ་ཆི་རེད། ཁོ་རང་ཚོ་གི་དེ་རྩེད་འགྲན་པ་གཅིག་དེ་རེད། པེ་ཡ་ཨོ་ཊས། དེ་ང་ཚོའི་བུད་མེད་ཀྱི་མགོན་པོ་ལགས། མགོན་པོ་རྡོ་རྗེ་ལགས་ཀོ་ཆི། དཔེ་མ་སྲིད་སྤྲོ་བོ། འདི་ར་ད་དངོས་གནས་མཐུན་སྒྲིལ་ལབ་དེ་འདི་རེད། ཨ་ནི་ད་འདི་ཧ་ལས་པའི་གཟི་བརྗིད་ཆེན་པོ་ཆེ། ད་མཉམ་དུ་གི་ད་ཤོ་སྦག་གི་ཨ་ནི་ལས་རིམ་དེ་འགོ་བཙུགས་སོང་། ད་གཟིགས་དེ་གི། མ་ད་དེ་ད་རྣམ་པ་གཟིགས་ད། ད་ད་རིང་གི་དེ་སེ་ལེ་བྷི་རེཊ། ད་དེ་འདྲ་རེད་ད། ད་སྤྲོ་པོ་ཞེ་པོ་ཅིག་གང་ནས། ཀོ་ནི་ཧྥ་དེ་ནི་ཧ་ལས་པའི་མཛའ་བརྩེ་དང་མཐུན་སྒྲིལ་དང་དེ་ཁོར་ཡུག་གཟིགས་དང་ད། ག་འདྲ་སྐྱིད་པོ་འདུག་ཁོར་ཡུག་གཟིགས་དང་ཁོར་ཡུག་ཞེ་པོ་ཅིག་འདུག་ཁོར་ཡུག་དེ། ཁོ་རང་ཚོ་ག་ཚོད་ཀྱི་དེ་དགའ་ཚོར་བྱེད་ཀྱི་འདུག་ང་ཚོའི་ངོས་ནས་གྲ་སྒྲིག་ག་འདྲ་བྱས་པ་དེ་ཁོ་ཚོས་ཀྱི་ཆ་ཚང་མཐོང་ཡོད་ད། ད་འོག་ལ་ཞབས་བྲོ་རེད། ཐོག་ལ་བེད་ཁོ་ར། ཨ་ནི་མཛེས་རྒྱན་གྱི་ད་ཤོ་སྦག་ཨ་ནི་གཞས་འཁྲབ་པའི་ཐོག་ནས་ད་དུ་མཇུག་སྒྲིལ་འགྲོ་གི་རེད། ཨ་ནི་དེ་དཔེ་མ་སྲིད་དགའ་པོ་ཞེ་པོ་ཅིག་སྒང་ལ་འདུག་སོ། མཇུག་སྒྲིལ་རེད། ཡིན་ནའང་ད་ཁོ་རང་སབ་མི་ཊིམ་ཁོ་རང་ཚོ་ད་སེ་ལེ་བྷི་རེཊ་བྱེད་ཡ་ལྷག་ཡོད་རེད། ཊོ་ཕི་དེ་ཁོ་ཚོས་འཁྱེར་འགྲོ་གི་རེད། ད་ལས་ཅེམ་པི་ཡན་ཤིབ། དེ་འདྲ་ཡིན་ཙང་ད་ལྟ་དེ་པ་ཏྲ་ཀ་གི་ལས་རིམ་འདི་དེ་ཤོ་སྦག་གི་གཟིགས་དང་ཕ་གི་ཐང་ཀ་ལ་ད་ཉི་མའི་གུང་ནང་བཞིན་གྱི་གནས་སྟངས་ཅིག་ད་གནས་བསྡད་ཡོད་རེད། ད་ལྟ་ལས་རིམ་དྲུག་རེད། ད་ལྟ་གཞས་ཞབས་བྲོ་ཕལ་ཆེར་ཨ་མདོ་གི་ད་ལྟ་མཇུག་ལ་ཡོད་ཀྱི་རེད། ད་ལྟ་ཊོ་ཕི་དེ་འཁྱེར་གྱི་རེད། ཨ་ནི་ཁོ་རང་ཚོ་གི་ག་འདྲས་ག་འདྲས་ད་དེ་ག་ལབ་དགོས་རེད། སེ་ལེ་བྷི་རེཊ་བྱེད་སྟངས་འབྱོར་བ་དེ་ཡང་ད་ཚང་མ་ང་ཚོས་གཟིགས་ཀྱི་རེད། རྒྱ་གར་ས་ཐོག་སྤོན་ཊ་ས་ཧིབ་ཀྱི་ད་རྩེད་ཐང་སློབ་གྲྭའི་རྩེད་ཐང་སྒང་ལ་ཨ་ནི་ཀོ་ནི་ཧྥ་ཝུ་མེན་སི་ཝརལ་ཌི་ཀབ་ཀྱི་དེ་མཇུག་བསྡོམས་ཀྱི་མཛད་སྒོ་དེ་ལ་ཨ་ནི་ད་ལས་རིམ་དེ་མཇུག་སྒྲིལ་འགྲོ་ཡོད་རེད། མཛད་སྒོ་གྲུབ་པ་རེད། ད་མཇུག་བསྡོམས་ཀྱི་ལས་རིམ་དེ་ད་ཕལ་ཆེར་མཚམས་ལ་སླེབས་ཡོད་རེད། ད་དེ་མཛའ་བརྩེ་གི་ཨ་ནི་གཉིས་ཆ་གི་རྒྱལ་དར་དང་རྩེད་འགྲན་པ་གཉིས་ཆ་མཉམ་དུ་ལ་ཨ་ནི་ཅིག་ཞལ་པར་སྒྲོན་ཡ་དེ་ཚོ་ཨ་ནི་མ་འོངས་པ་འདི་དང་འདྲ་བོ་དེ་འདྲ་ད་རྒྱལ་ཁབ་མང་པོ་ཅིག་ལ་རང་བཙན་ཐོབ་ཡག་གི་རྟགས་མཚན་ཅིག་ཡིན་པ་གསལ་པོ་རེད། ཚང་མ་ལོ་རྒྱུས་ནང་དུ་ཡོད་གནས་སྟངས། གཟི་བརྗིད་བོད་རྒྱལ་དར། འཛམ་བུ་གླིང་སྡིངས་ཆ་སྒང་ལ་ད་ཆ་ར་ར་བོད་སྐད་ཅིག་ཤར་རེད། དེ་འདྲ་ད་ཀོ་ཆི་གཉིས་ཆ་ལ་དགའ་པོ་ཞེ་པོ་བྱུང་བ་ཐོག་ནས། ཤོར་ཐོབ་རྩེད་མོའི་འགྲོ་སྟངས་རེད། དེ་ནས་མཐུན་སྒྲིལ་ཐོག་ནས་རྩེད་མོ་རྩེ། སོ་སོའི་རྒྱལ་ཁབ་ཀྱི་མིང་ཐོག་ནས། 100%་ལྷག་བསམ་རྣམ་དག་ཐོག་ནས་རྩེ་དུས་ཙམ་པ་ལ་ཨ་ནི་སུ་ལས་ནས་སྐྱིད་པོ་ཡོད་རེད། མི་ཚང་མ་སྐྱིད་པོ་ཡོད་རེད། དེ་ཞེ་པོ་ཅིག་དཔེ་མ་སྲིད་ཀྱི་ཚོར་བ་སྐྱིད་པོ་ཞེ་པོ་ཅིག་སྒང་དུ་འགྲོ་གི་འདུག་ཨ་ནི་ད་ཨ་ཕེ་སབ་མི་ནོར་ཝེ་གི་ཁོ་རང་ཚོ་གི་རྩེད་འགྲན་པ་ཚང་མ་དེ་འདྲ་ཡག་པོ་རྩེ་གི་འདུག་གཟུགས་པོ་དེ་ཚོ་ཡག་འདུག་གཅིག་ནང་བཞིན་འདུག་རེད་བ། རིང་མ་འདུག་ཏག་ཏག་འདུག་ཨ་ནི་རྩེད་མོ་ཡག་ག་ཞིག་འདུག་པ་སིང་དང་ཨ་ནི་ཅིག་སི་ཊེ་མི་ན་དང་གཟུགས་པོའི་འཁྱེར་སྟངས་དང་ཞེ་པོ་ཞིག་འདུག་ཨོ་དེ་བུ་མོ་ཚོ་སྙིང་རྗེ། ཉམས་མྱོང་བསགས་ཡ་དེ་དག་ལ་ལྟ་དང་ཆུང་ཆུང་དེ་འདྲ་ཡོད་རེད་དེ། ག་འདྲ་ཧུར་ཐག་པ་ཐག་རྩེས། ཧུར་ཐག་པ་ཐག་རྩེ་ནས། དེ་གས་ད་འོ་རང་ཚོ་གི་ཆོད་སེམས་བརྟན་པོ་ར། ཁ་ཤས་སེམས་པ་སྐྱོ་ནས་མིག་ཆུ་ཤོར་བར་ད་ཁོ་འགྲོ་སྟངས་རེད། རྒྱལ་ཁབ་མིང་ཐོག་རྩེ་དུས་ཙམ་པ་ལ་ཨ་ནི་ག་རེ་ནས་ཅིག་ཆགས་འགྲོ་གི་རེད་བ། ཤོག་སྦག་གི་ལས་རིམ་དེ་ད་དུ་མཇུག་སྒྲིལ་ཡས་ཀྱི་མཚམས་ལ་སླེབས་ཡོད་ས་རེད། འདིའི་རྗེས་ལ་ནི་བྱ་དགའ་གསོལ་རས་དེ་འདྲ་སྨན་སྐོར་ཡོད་རེད། དེ་འདྲ་ཡིན་ཙང་གཟིགས་མོ་བ་ཚང་མ་རང་འཇགས་མུ་མཐུད་ནས་ནི་རྒྱབ་སྐྱོར་མཚོན་ཕྱིར། མཆན་དེ་འདྲ་ག་རེ་སྐྱོན་དགོས་ནི་རེད། དེ་རིགས་ཅིག་གལ་ཆེན་པོ་ཆགས་ཀྱི་འདུག་མཆན་དེ་སྐྱོན་ག་ཅིག་གཟིགས་མཁན་དཔེ་མང་པོ་ཡོད་རེད། ང་རང་ཚོ་ཊིམ་ཁོ་རང་ཚོ་ལ་ནི་རྒྱབ་སྐྱོར་མཚོན་གྱི་མཆན་དེ་འདྲ་གང་མང་མང་ཅིག་སྐྱོན་ཐུབ་པ་བྱས་ན། ཨ་ནི་ཁོ་ང་རང་ཚོ་སཔོ་ཊི་ཡིན་པ་ཅིག་མཚོན་གྱི་རེད་བ། ལྟད་མོ་ལྟ་བསྡད་པ་ལས་ཨ་ནི་གཞན་ལ་མཆན་ཅིག་སྐྱོན་རོགས་བྱས་ན། ཨ་ནི་ཁོ་རྒྱབ་སྐྱོར་རང་མཚོན་གྱི་རེད། ཅིག་མཐོང་སོང་ནས། ང་ཚོའི་རྒྱབ་ལ་མི་དེ་འདྲ་མང་པོ་འདུག་ད་ལ་ཡ་ཅིག་ཐག་རིང་པོ་དེ་འདྲ་ཕན་ཐོགས་མ་རེད། དེ་ནས་ཕ་གིར་གཟིགས་ཀྱི་ཡོད་དུས་ཡོད་དེ་ཊི་བེཊ་ཊི་ཝི་བརྒྱུད་ནས་ཅིག་ཆ་རྐྱེན་ཡག་པོ་བསྐྲུན་དུས། འདི་ལ་ཚང་མ་གཟིགས་མཁན་ཚོ་གི་རྒྱབ་སྐྱོར་བྱེད། རང་ཚོ་བུ་མོ་ཆུང་ཆུང་དེ་ཚོ་ཨ་ནི་དེ་གཟིགས་དང་ད་མཐུན་སྒྲིལ། ང་རང་ཚོ་གི་སྒོ་ཁ་རེད། ཁོ་རང་ཚོ་གི་སྒོ་ཁ་གཉིས་ཆར་རེད། མིང་དེ་ལ་མི་འདུག་སྒོ་ཁ་གཉིས་ཆར་ལོ་དེ། དེ་ལ་མི་འདུག་སྟོབས་ལ་ཁྱད་པར་འགྲོ་དེ་ནས་མཛའ་བརྩེ་ག་འདྲ་འདུག་གཉིས་ཆར་དཔེ་མ་སྲིད་འཆམ་མཐུན། དེ་འདྲ་ཡིན་དུས། འདི་ཚོ་གཟི་བརྗིད་རེད། དེ་མོ་རང་དུ་ཕལ་ཆེར་བྱ་དགའ་གསོལ་རས་སྐད་བཏང་སོང་། ད་རིང་གི་Man of the Match ཡིན་ན། ཨ་ནི་ག་རེ་ཡིན་ན་ཕལ་ཆེར། ཨོ་དེ་རེད་ཤག་ཕལ་ཆེར་ད་རིང་Man of the Match གི་དེ་བྱ་དགའ་གསོལ་རས་དེ་མོ་རང་ཡིན་ས་རེད། To give the prize. ཕལ་ཆེར་ད་ལྟ་དེ་ད་ལྟ་ཊི་བེཊ་ཊི་ཝི་ནས་གཟིགས་རེད། ཡང་མ་སྐུ་ཅི་དང་གཞན། ད་ནང་བཞིན་Championship Trophy གི་ཁོ་རང་ཚོ་ཕལ་ཆེར་ད་ལྟ་བཀྱག་ཡོད་རེད། དེ་ད་རེས་ཁོ་རང་Man of the Match FS Sapmi གི་མི་རྩེད་འགྲན་པ་ཅིག་རེད། Lena, du må stå der. རྒྱབ་ཏུ་གུས་པ་དེ། Emerging player of the tournament goes to jersey number 11 of Team Tibet. Man of the Match གི་བྱ་དགའ་དེ་ད་ལྟ་ལ་ཁ་ལོ་ལ་ས་གནས་འགོ་འཛིན་སྒྲོལ་མ་ཚེ་རིང་ལགས་སུ་གནང་སོང་། Team Tibet. Jersey number 11, Team Tibet. ང་ཚོའི་བོད་པའི་གི་རྩེད་འགྲན་དྲག་ཤོས་ཅིག་ནམ་བར་11། ཨ་ནི་Emerging Player of the Tournament ཕལ་ཆེར་བྱ་དགའ་དེ་ཡིན་ས་རེད་འདུག་ད་དུས། མ་འོངས་པར་རེ་བ་ཆེན་པོ་ཡོད་རེད་ཁོ་རང་ལ་མོ་རང་ལ། སྟོད་གོས་ནམ་བར་11། འདི་མོ་རང་ལ་ཐོབ་ཤག་ཕལ་ཆེར་ཡིན་ས་རེད། འདི་ཡང་ད་ས་གནས་འགོ་འཛིན་ལ་ཁ་ལོ་ལ་ས་གནས་འགོ་འཛིན་ཐོག་ཏུ་གནང་སོང་། Emerging player of the tournament goes to jersey number 11 of Team Tibet. Jersey number 11 ལ། Thank you. The emerging player of the tournament ཡིན་གྱི། Fair play goes to Team Tibet. I request Lapten la to give the prize. དེ་བྱ་དགའ་དེ་ད་ཕལ་ཆེར་ག་རེ་ཡིན་ན་ཞུ་ཐུབ་མི་འདུག་ཡིན་ནའི་བྱ་དགའ་ཅིག་གནང་ཡ་རེད་ཤག Nei, ikke det hele tatt. Ja, ja. འདི་བྱ་དགའ་གསོལ་རས་ཀྱི་ལས་རིམ་འདི་འགྲོ་བསྡད་རེད། Thank you, sir. Best player goes to jersey number 11 of FS Sapmi. I request Sonam la to give the prize. ད་མོ་རང་ལ་བྱ་དགའ་ཅིག་ཕལ་ཆེར། ང་གི་དང་ཤོས་ལས་ཀྱི་འདི་ཤོར་འགྲོ། ཕུལ་ཡ་རེད་ཤག་འདི་ཡང་ད་ང་ཚོ་ས་སྟོང་གི་ས་གནས་འགོ་འཛིན་ངོས་ནས་འདུག་བྱ་དགའ་གསོལ་རས་གནང་སོང་། The best player འགྲོ་སོང་། Best goalkeeper ལ། མོ་རང་དགའ་མོས་ཞེ་པོ་ཅིག་གང་སྡིངས་ཆ་དེ་ཆེན་པོ་རེད་བ། དེ་འདྲ་ཡིན་ཙང་ད་རྩེད་མོ་རྩེ་མཁན་ལ་བྱ་དགའ་ལབ་དེ་ཨོ་གལ་ཆེན་པོ་ཆགས་བསྡད་པ་རེད། སྟོད་གོས་ནམ་བར་11་དེ་རྩེད་མོ་དཔེ་ཡག་པོ་ཡོད་རེད། Jersey number 1 of FS Sapmi. request Lama Punjula to give the prize. ཁོ་རང་ཚོ་གི་ད་ཊེ་ནར་ཡིན་ན་ཀོ་ཆི་ཡིན་ན་ཊེ་ནར་གཅིག་རེད། ཨ་ནི་མོ་རང་ལས་དཔེ་མ་སྲིད་ཀྱི་སྦྱོང་བརྡར་བྱེད་དུས་ཙམ་པ་ལ་ཨ་ནི་པད་ཁོ་རང་ཞེ་པོ་ཡག་པོ་བསླབ་སྟངས་དེ་དཔེ་མ་སྲིད་སྙིང་རྗེ་པོ་འདུག་ཞོགས་ཀས་དགོང་དག་དེ་ང་ཚོ་རྩེད་ཐང་ལ་སྦྱོང་བརྡར་ཡོང་གི་འདུག་བ། དེ་ཡང་ད་ང་ཚོ་དོན་གྲུབ་གླིང་གི་དྲུང་ཆེ་མཆོག་འདུག་གནང་སོང་། Mariana, vi må ringa den. Top scorer goes to jersey number 10 of FS Sapmi. ཕལ་ཆེར་ཊོབ་སྐོ་རར་གྱི་བྱ་དགའ་དེ་ཡིན་ས་རེད། Top scorer, jersey number 10. ཇར་སི་ནམ་བར་10་པ་དེ་གའི་10་པ་11་ཁོ་རང་གཉིས་ཆ་དཔེ་ཡག་པོ། 10་པ་11་15། རྩེད་འགྲན་པ་ད་ནོར་ཝེ་གི་ད་ཁོ་རང་ཚོ་ཊིམ་གྱི་སབ་མིག་སྟོད་གོས་ནམ་བར་10་པ་དང་11། 14་ཁོ་ཚོ་དཔེ་མ་སྲིད་ཡག་པོ་རྩེ་གི་ཡོད། ད་ལྟ་དེ་མོ་རང་ཇར་སི་ནམ་བར་10་པ་དེ་ལ་ཊོབ་སྐོ་རར་རག་སོང་། Presentation of medal to the runners by Settlement Officer of Pondra Chosum Settlement. I request Settlement Officer of Pondra Chosum Settlement. Vi lager i korridor. Runner up, runner up. ད་ལྟ་བྱ་དགའ་གསོལ་རས་ཀྱི་མཛད་རིམ་དེ་ལས་རིམ་དེ་འདུག་འགྲོ་བསྡད་ཡོད་རེད། Two line, two line. ད་ལྟ་ཊོ་ཕི་དེ་ད་ལྟ་ཕུལ་རྒྱུ་རེད། ཊོ་ཕི་དེ་མཐའ་མ་དེ་ལ་དེ་ཕུལ་ཡ་ཡིན་དུས། ཨ་ནི་ད་དེ་གནད་འགག་ཆེ་ཤོས་ཆགས་བསྡད་ཡོད་རེད། ལོ་འདི་ཨ་ནི་ཀོ་ནི་ཧྥ་གི་ཊོ་ཕི་དེ་ད་ཕལ་ཆེར་FS སབ་མི་གི་ཊིམ་གྱི་ཆགས་བསྡད་ཀྱི་ཡོད་དུས། ཚང་མ་ལྷོད་ལྷོད་བྱས་གཟིགས་བཞུགས་ཡོད་ཀྱི་རེད། ཕལ་ཆེར་མུ་མཐུད་ནས་གཟིགས། ཨ་ནི་ང་རང་ཚོ་བོད་པའི་གི་ཊིམ་ཁོ་རང་ཚོ་ལ་ཅིག་རྒྱབ་སྐྱོར་གྱི་ཨ་ནི་མཆན་དེ་འདྲ་གནང་བཞག་པ་བྱས་ན་ཨ་ནི་ཁོ་ཧ་ལས་པའི་ཆ་རྐྱེན་ཆགས་ཀྱི་རེད། ད་རིང་གི་ར་ནར་ཨབ་ང་རང་ཚོ་གི་བོད་པའི་ཊིམ། ཊིམ་ཊི་བེཊ། བོད་ཀྱི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་འདི་བྱ་དགའ་གསོལ་རས་དེ་ས་གནས་སྤོ་ལོ་ས་གནས་ཀྱི་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་མཆོག་ནས་གནང་དགོས་རེད། ཨ་ནི་ད་ལན་ཀོ་ནི་ཧྥ་དེ་བཙུགས་ཡ་དང་ད་ག་ནང་བཞིན་དེའི་ཐོག་ལ་ཅིག་གི་སྐུ་ལས་སྐྱོན་ཡ་རེད། འཆར་གཞི་སྒྲིག་ཡ་རེད། ཨ་ནི་གཙོ་བོ་ས་གནས་འགོ་འཛིན་འགན་བཞེས་ཐོག་ནས་ཨ་ནི་ཚང་མས་ཀྱི་ཧ་རུ་བ་རུ་ཞུས་པ་དེ་གསལ་པོ་གསལ་རྐྱང་རེད། ད་ལན་ཀོ་ནི་ཧྥ་དེ་འཛམ་གླིང་བུད་མེད་རྐང་རྩེད་སྤོ་ལོའི་གི་རྩེད་འགྲན་དེ་འགོ་བཙུགས་ནས་ཨ་ནི་མཇུག་དེ་རྒྱལ་ཁའི་ངང་ནས་དེ་གྲོལ་ཡས་ཀྱི་གནས་བབ་ཅིག་སྒང་ལ་ཆགས་ཡོད་དུས་དེ་ཚང་མ་ལོ་ལ་ཅིག་གི་གཟི་བརྗིད་དང་ཚོགས་བསགས་པ་ཞིག་རེད་བསམ་གྱི་འདུག་ཨ་ནི་བུད་མེད་ཁོ་རང་ཚོ་གི་ད་ང་ཚོའི་གི་སྙིང་རྗེ་ཧ་ལས་པའི་དེ་རྒྱབ་སྐྱོར་བ་དེ་འདྲའི་སླེབས་རེད། བུ་མོ་ང་ཚོའི་བོད་པའི་གི་བུ་མོ་ལ་རྒྱབ་སྐྱོར་གནང་མཁན་སྤུ་གུ་ཆུང་ཆུང་ནས་རེད། བོད་པའི་གི་ད་ཅིག་སྟོད་གོས་དེ་གོན་ནས་ཡ་སླེབས་བསྡད་ཡོད་དུས་ད་རིང་དངོས་གནས་ཁྲིམས་མཐུན་དང་ནི་ཅིག་ཡ་རབས་བཟང་སྤྱོད་ལྡན་པའི་ཐོག་ནས་རྩེད་འགྲན་དེ་འདུག་མཇུག་སྒྲིལ་དུས་ནི་དཔེ་གཟི་བརྗིད་རེད། ཚང་མ་ལོ་ཐུགས་རྗེ་གནང་ཞུ་ཡ་རེད། མ་འོངས་པ་ལ་འདི་དང་འདི་འདྲ་བོ་རྩེད་འགྲན་ད་ཅིག་ཡང་ཡང་ཅིག་བོད་པའི་སྤྱི་ཚོགས་ནང་ལོགས་གོ་སྒྲིག་ཞུ་ཐུབ་ཡ་ལ་ནི་ང་རང་ཚོ་གི་ད་ཅིག་རེ་བ་རེད། ད་ག་ནང་བཞིན་གྱི་ཕལ་ཆེར་བཙུགས་ཐུབ་ཀྱི་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ད་རིང་གི་འདི་ར་ནར་ཨབ་ཊོ་ཕི་འདི་འདི་ད་ཕལ་ཆེར་ཀེབ་ཊེན་གྱི་ཕལ་ཆེར་བཞེས་ཀྱི་ཡོད་རེད། ད་འདི་ཡི་འདི་རེད་ཤག་ཅེམ་པི་ཡོན་སི་ཊོ་ཕི་རེད་ཤག་ར་ནར་ཨབ་ལ་འདི་མེ་ཌལ་མ་གཏོགས་དེ་ཊོ་ཕི་ཡོད་མེད་ཞུ་ཡ་མི་འདུག་ད་འདི་ཅེམ་པི་ཡོན་ཤིབ་ཀྱི་ཊོ་ཕི་འདི་ཕལ་ཆེར་ཡིན་པ་འདྲ་བོ་འདུག Presentation of the cup to the runners-up by the Tibetan Settlement Officer of Ponda Chosum Settlement. འདི་ར་ནར་ཨབ་ངས་ཞུས་སོང་། འདི་ར་ནར་ཨབ་ཡིན་མིན་ཟེར། ར་ནར་ཨབ་ཀྱི་ཊོ་ཕི་འདི་ང་ཚོའི་བོད་པའི་ བོད་པའི་གི་ཨ་ནི་བུད་མེད་རྐང་རྩེད་སྤོ་ལོའི་རུ་ཁག་ལ་ནི་ར་ནར་ཨབ་ཀྱི་ཊོ་ཕི་དེ་ Presentation of medal to the winner by the Tibetan Settlement Officer of Ponda Chedong Settlement. ད་ད་རིང་གི་རྩེ་ཕུད་ཀྱི་བྱ་དགའ་དེ་ད་ལས་རིམ་མཇུག་སྒྲིལ་ཡོད་མ་རེད། ད་དེ་ཁོ་རང་ཚོ་རེད་ད་ཨེཕ་ཨེ་སབ་མི་གི་ཊིམ་གྱི་རྩེད་འགྲན་པ་ཆ་ཚང་ཅིག་ད་ཨ་ནི་གསེར་གྱི་རྟགས་མ་འདུག་ས་གནས་འགོ་འཛིན་སྤོན་ཊ་ས་གནས་འགོ་འཛིན་དགེ་ལེགས་འཇམ་དབྱངས་ལགས་མཆོག་འདུག་ཕུལ་བཞིན་པའི་ལས་རིམ་དུ་འགྲོ་བསྡད་ཤག་ཨ་ནི་ཀི་པར་ཁོ་རང་ཨ་ནི་ཚང་མས་ཀྱི་མཛའ་བརྩེ་དང་ཨ་ནི་མོ་རང་སེམས་པ་ཆུང་ཆུང་བྱས། ཨ་ནི་གཅིག་གི་ཧུར་ཐག་པ་ཐག་གི་བྱེད་མཁན་ཅིག་འདུག་ཚང་མས་ཀྱི་འདོད་མོས་བྱས་ནས་ཨ་ནི་མོ་རང་ཡ་གནམ་ལ་བཀྱགས་ནས་དགའ་མོས་ཆེ་བ་དེ་འགྲོ་སྟངས་རེད། རྩེད་འགྲན་ཚང་མ་གི་ཁོ་རང་ཚོ་ད་རེས་རྩེད་མོ་ཡག་པོ་ཞེ་པོ་ཞིག་སྟོན་རེད། ང་ཚོའི་བོད་པའི་གི་བུ་མོ་ཚོ་ལ་ཅིག་ཉམས་མྱོང་ཟ་ཡ་བློ་ཁོག་སླེབས་ཡ་དེ་འདྲ་མང་པོ་ཅིག་གི་ཐོག་ནས་འདུག་ཆགས་ཡོད་དུས། ཁོ་རང་ཚོ་ལ་ཐག་རིང་པོ་སླེབས་རྒྱུ་བ་དེ་སླེབས་པ་དེ་ལས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་རེད། དེ། ཨོ་དེ་ཁོ་ར་གོ་ག་རེད་གོ་ག། འདི་གའི་ཡང་ད་ཁོ་རང་ཚོ་གི་སྦྱོང་བརྡར་གནང་མཁན་རེད། དེ་ཚོ་ཀོ་ཆི་རེད། ཁ་སང་ནས་ལེན་དེ་དཔེ་མ་སྲིད་སྐྱིད་པོ་ཞེ་པོ་སྦྱོང་བརྡར་བྱས། སྐྱིད་པོ་ཞེ་པོ་བསྡད་སོང་ཁོ་རང་ཚོ། དེ་ནས་ཁོ་རང་ཚོ་གི་ད་ཅིག་ཉམས་མྱོང་གསར་པ་ཅིག་བསགས་པ་དེ་གསལ་པོ་གསལ་རྐྱང་རེད། ད་དེ་བྱ་དགའ་དེ་ད་རེས་ཀྱི་ཡང་ན་ཀོ་ནི་ཧྥ་གི་འགན་འཛིན་ཁོ་རང་འདུག་ཆེད་སུ་ང་འདུག་ཕེབས་ཡོད་རེད། དེ་གི་ད་ཆགས་འདུག་མ་གནང་ཡ་གི་ལས་རིམ་ཡིན་ས་རེད། Award of tournament cup to the winning team by the chief guest. ད་ལོ་གི་ཝི་ནར་ཀོ་ནི་ཧྥ་ཝུ་མེན་སི་ཝོལ་ཌི་ཀབ་གི་དེ་བྱ་དགའ་དེ་ཡང་ད་ཀོ་ནི་ཧྥ་ཁོ་རང་གི་འགན་འཛིན་གྱི་ཕྱག་ནས་འདུག་གནང་ཡིན་ས་རེད། ཕལ་ཆེར་ད་ལས་རིམ་མཐའ་མ་ཆགས་ཀྱི་འདུག་ད་དེ་གཟི་བརྗིད་ཞེ་པོ་ཅིག་གི་ད་ལན་རྒྱ་གར་ས་ཐོག་ལ་འདུག་ཨ་ནི་ཕྱི་རྒྱལ་གྱི་རྒྱལ་ཁབ། རང་བཙན་མེད་པའི་རྒྱལ་ཁབ་སབ་མི་ནས་འདུག་མཉམ་ཞུགས་གནང་ནས་ད་ད་ལན་ཐེངས་དང་པོ་འདུག་རྩེ་ཐུབ་པ་དེ་གཟི་བརྗིད་ཞེ་པོ་རེད། Big applause for the winner. ད་དེ་ཨ་ནི་སབ་མི་གི་ཊིམ་གྱི་ད་ཀེབ་ཊན་ལ་འདུག་བྱ་དགའ་གནང་སོང་། ཨ་ནི་ཁོ་རང་ཚང་མས་ད་དེ་དགའ་ཚོར་གྱི་ཨ་ནི་ཕྱི་ལོགས་ལ་ད་དེ་ཤོ་སྦག་གི་ལས་རིམ་དེ་འགོ་ཚུགས་ཚར་སོང་། Women's World Cup. ད་པ་ཏ་ཀ་གི་ལས་རིམ། ང་ཀོ་མེན་ཊ་རི་ཞུ། ཧ་ལོ། དང་ཤོས་དེ་རེ་ཕི་མོ་མེན་ཊོ་གསུམ་གྱིས་བཞི་ཡོད་ར། ཆོས་སྒྲོན། མོ་མེན་ཊོ་བཞི། མོ་མེན་ཊོ་བཞི། མོ་མེན་ཊོ། ད་ལྟའི་མཇུག་ཞེ་པོ་ཡག་པོ་ཐོག་ནས་འདུག་བྲིས་པ་དེ་ཚང་མས་གཟིགས་ཡོད་རེད། ད་དེ་གཟིགས་དང་རྩེད་སྟངས་གཟིགས་དང་། ག་འདྲས་ཀྱི་ད་ཅིག་གི་སྔ་དྲོ་བོ། I request referee to come on stage. I request referee to come on stage, please. ད་བོད་པའི་ཊིམ་ཆ་ཚང་ཅང་ད་ཁོ་རང་ཚོ་གི་འགན་འཛིན་གྱི་ཨ་ནི་པར་ལེན་པའི་སྐབས་ལ། རྩེད་ཐང་དེ་ག་གཟིགས་དང་ད་དཔེ་མ་སྲིད་ཀྱི་སྐྱིད་པོ་ཞེ་པོ་ཅིག་ཁོ་རང་ཚོ་དེ་ད་དེ་ཁོ་རང་ཚོ་དེ་ག་ཐག་རིང་པོ་སླེབས་ནས་ག་འདྲ་ཡོད་ན་བསམ་ཡོད་དེ་ད་རེས་ཁོང་ཚོ་སྐྱིད་པོ་ཞེ་པོ་བྱུང་ཤག་རྩེད་འགྲན་ཡག་པོ་བྱུང་སོང་། གྲ་སྒྲིག་གི་དོན་ཚོ་འདོད་པ་ཁེངས་པ་བྱུང་ཤག་དེ་ད་ང་ཚོར་དགོས་ཡ་དེ་རེད། འདི་ཡིན་ཙང་ཨ་ནི། གཟིགས་མོ་ཚང་མས་ད་རིང་གི་བོད་ཀྱི་རྒྱལ་དར་དང་བོད་ཀྱི་རྩེད་འགྲན་གྱི་ཨ་ནི་ཅིག་གི་ལོ་རྒྱུས་ནང་བསྡད་ཡག་གི་གནས་བབ་ཅིག་ཐོག་ནས་ད་རིང་དེ་གཟིགས་མོ་གཟིགས་ཐུབ་པ་དེ་གིས་ང་རང་ཚོ་འཛམ་གླིང་སྡིངས་ཆ་སྒང་ལ་གཟི་བརྗིད་ཆགས་བསྡད་ཡོད་རེད། ད་དེ་ནས་ཨ་ད་བྱ་དགའ་གསོལ་རས་མང་པོ་ཅིག་འདུག་ཨ་ད་དེ་ད་རིང་གི་ང་ཚོའི་རེ་ཕ་རི་ ཁོ་རང་གིས་ཨ་ནི་དཔེ་མ་སྲིད་ཀྱི་གཙང་མ་ཡག་པོ་ཅིག་དཀའ་ངལ་མེད་པ་ཅིག་དེ་འདྲ་ཅིག་གོ་སྒྲིག་གནང་རེད། ཁོ་རང་གི་ཕྱག་རོགས་ཕལ་ཆེར་ལའིན་སི་མེན་གཉིས་ཡོད་རེད། ང་རང་ཚོ་སྤོན་ཊ་རང་གི་ས་གནས་ཀྱི་ Yeah, excuse me, how do you feel about winning the first ever 24 World Cup? Amazing, of course, as you said. It's fun. One of the captains. We did good. We played well, and Captain. We deserve it. འདི་ང་རང་ཚོ་རེད། པང་ཀ་ཇི། ང་རང་ཚོ་གི་སྤོན་ཊའི་ག་ད་རྩེད་འགྲན་ཡག་ག་ཞིག་རེད། དེ་ཚང་མ་ད་ལྟ་དར་རྩེ་ལྔ་ནས་སྐེ་ལ་ཁ་བཏགས་གྱོན། བོད་པའི་གི་རྒྱལ་དར་གྱི་སྟོད་གོས་དང་ཨ་ནི་ཇན་ཌ་དར་ཆ་མཉམ་དུ་འཕྱར་བའི་ཐོག་ནས་འཛམ་གླིང་རྒྱལ་སྤྱིར་ད་མེ་སེ་ཇི་འགྲོ་གི་ཡོད་པ་དེ་གསལ་པོ་རེད། ཚང་མས་ཀྱི་ཐད་གཏོང་གཟིགས་མཁན་ཚང་མས་ཀྱི་མཆན་རྒྱག་རོགས་གནང་། མཆན་བརྒྱབ་ནས་ཁོ་རང་ཚོ་རྒྱབ་སྐྱོར། ཁོ་རང་ཚོ་རྒྱབ་སྐྱོར་དང་པོ་ང་ཚོས་བྱེད་དགོས་རེད་བ། ཨ་ནི་རྗེས་ལ་སྤྱི་ཡོངས་ཀྱིས་བྱེད་ཀྱི་རེད་བ། དེ་འདྲ་ཡིན་ཙང་མ་བརྗེད་པ་བྱེད། མཆན་མང་མང་།